རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཚོང་དོན་ལྷན་ཚོགས་སུ་ཞུགས་ཆེད་ཁུལ་དེར་འབྱོར་མ་ཐག་ནས་བཟུང་བོད་མི་དང་ཝི་གུར། ཧོང་ཀོང་ལས་འགུལ་བ་སོགས་ཀྱིས་རྔམ་སྟོན་ལས་འགུལ་སྤེལ་འདུག། བོད་མི་ཆབ་སྲིད་བཙོན་ཟུར་བཞི་བསྐྱར་དུ་འཛིན་བཟུང་གིས་དུས་ཡུན་ལོ་2་རེའི་ཁྲིམས་ཐག་བཅད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་ཨ་མི་རི་ཀའི་རྒྱལ་ཡོངས་མང་གཙོ་ཐེབས་རྩའི་ཚོགས་པས་བློ་སྟོབས་ཀྱི་གཟེངས་རྟགས་བྱ་དགའ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་10་པའི་ཚེས་3་དང་ཕྱི་ལོ་2023་ཕྱི་ཟླ་11་གི་ཚེས་16་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ལོ་2023་ཕྱི་ཟླ་11་གི་ཚེས་14་ཉིན་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་འབྱོར་ཞིང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཚོང་དོན་ལྷན་ཚོགས་ཀྱི་ནང་དུ་མཉམ་ཞུགས་བྱེད་ཀྱི་ཡོད་པའི་ཞོར་ལ། སྲིད་འཛིན་བྷའི་ཌེན་དང་མཇལ་འཕྲད་གནང་བཞིན་ཡོད་པའི་སྐབས་འདིར། ཕྱི་ཟླ་11་གི་ཚེས་14་དང་15་བཅས་སོ་སོར་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་མ་ལག། དེ་བཞིན་བོད་ཀྱི་གྲོགས་པོ་ཚོགས་པ་བཅས་བོད་དོན་ལས་འགུལ་བ་རྣམས་ཀྱིས་ཤིན་ཅང་ཝུའུ་གུར་མི་རིགས་དང་ཧོང་ཀོང་ལས་འགུལ་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་མཉམ་འབྲེལ་གྱིས་ཞི་ཅིན་ཕིང་འབྱོར་བའི་སྐབས་རྔམ་སྟོན་ལས་འགུལ་སྤེལ་ནས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་སེལ་དགོས་པ་དང་། ཞི་ཅིན་ཕིང་གིས་བོད་ནང་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་པར་འགན་འཁྲི་འཁུར་དགོས་པ། བོད་ནང་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭའི་ནང་དུ་བཅུག་སྟེ་ཤེས་ཡོན་སློབ་གསོའི་ཐོག་ནས་མི་རིགས་ཀྱི་ངོ་བོ་དང་སྐད་ཡིག། རིག་གཞུང་བཅས་པ་རྩ་མེད་བཟོ་བའི་བྱ་ཐབས་ལ་བསྒྲགས་གཏམ་གྱི་ཐོག་ནས་སྐྱོན་བརྗོད་ཀྱིས་འཕྲལ་དུ་རང་དབང་གི་རྟོག་ཞིབ་པ་ལྟ་སྐོར་དུ་བསྐྱོད་བཅུག་དགོས་པའི་དགོས་འདུན་བཏོན་གནང་འདུག། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། Free Hong Kong! Free Hong Kong! Free Tibet! རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ཟླ་11་པའི་ཚེས་14་ཉིན་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་འབྱོར་ཡོད་པ་དང་། དེ་ནི་ཞི་ཅིན་ཕིང་ཨ་མི་རི་ཀའི་ནང་ལོ་ངོ་6་རྗེས་ཐེངས་དང་པོ་སླེབས་པ་ཆགས་ཀྱི་འདུག། དེ་ཡང་ད་རེས་ཞི་ཅིན་ཕིང་ཨ་མི་རི་ཀའི་ནང་འབྱོར་མ་ཐག་བོད་མི་དང་ཡུ་གུར་བ། ཧོང་ཀོང་མི་རིགས་སོགས་ནས་ངོ་རྒོལ་སྐད་འབོད་བརྒྱུད་ཁོང་ལ་སྣེ་ལེན་ཞུས་འདུག། གཞི་རྩའི་སྲིད་འཛིན་ཞི་ཅིན་ཕིང་ད་རེས་ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ནང་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མཉམ་འབྲེལ་ཡུལ་ཁག་གི་ཆེས་མཐོ་བའི་དབུ་ཁྲིད་བར་གྱི་ལྷན་ཚོགས་ཐོག་མཉམ་ཞུགས་གནང་གི་ཡོད་པ་རེད། དེ་ཡང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གྲོགས་པོ་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ད་རེས་བོད་མི་དང་ཡུ་གུར་བ། དེ་བཞིན་ཧོང་ཀོང་བ་རྣམས་ཀྱིས་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་རང་དབང་དགོས་པ་དང་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ། ལྷག་དོན་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ལྷག་བཅའ་སྡོད་སློབ་གྲྭར་ཆེད་གཏོང་གིས་རྒྱ་སྒྱུར་སློབ་གསོ་སྤེལ་ནས་མི་རིགས་རྩ་མེད་བཟོ་བཞིན་པར་བློ་འཚབ་ཡོད་པ་སོགས་ཀྱི་འཕྲེད་དར་བསྣམས་ཏེ་ངོ་རྒོལ་གཞི་རྒྱ་ཆེ་བ་གནང་འདུག། ང་ཚོ་གི་དགོས་འདུན་འདི་ཨ་ནི་ད་ལྟ་བར་དུ་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ལ་བོད་མི་ས་ཡ་1་དང་ཕྱེད་ཀ་ཙམ་ཨ་ནི་འདས་གྲོངས་སོང་བ་དང་དགོན་སྡེ་ཁག་6000་ཙམ་གཏོར་བཤིག་གཏོང་བ་དང་ཨ་ནི་ད་དུང་ཡིན་ན་མུ་མཐུད་ནས་ཨ་ནི་བོད་ནང་ལ་སྐད་ཡིག་རྩ་མེད་བཏང་ཡག་གི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་དང་མཉམ་དུ་དཔལ་འབྱོར་གྱི་ཐོག་ནས་ཚོང་འབྲེལ་བྱེད་མཁན་རྣམ་པ་ཚོ་ལ་འགན་འཁྱེར་རོགས་བྱེད། ད་རིང་གི་རྒྱལ་སྤྱིའི་གི་མི་མང་མང་པོ་ཞེ་པོ་ཅིག་དེ་ལ་ཕེབས་ཀྱི་ཡོད་རེད། འགོ་ཁྲིད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཚང་མ་ལ་ང་ཚོས་ཀྱི་བརྡ་ལན་ཅིག་ཕུལ་ཡ་ལ་ཨ་ནི་དོ་སྣང་གནང་རོགས་བྱེད། བོད་དོན་ཐོག་ལ་ཡིན་གཅིག་མིན་གཅིག་བསམ་ཤེས་གནང་རོགས་བྱེད་ཞུ་ཡ་ཡིན། གཞི་རྩའི་དེ་སྔ་ཕྱི་ལོ་2020་ལོར་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་རིམ་ཐོག་གལ་ཏེ་ཁོང་ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་བྱུང་ཚེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་འཕྲད་ཞུ་རྒྱུ་མ་ཟད། ཁོང་གི་འཛིན་སྐྱོང་གི་ངོས་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་སླད་རྒྱ་ནག་ལ་གནོན་ཤུགས་སྤྲད་ནས་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུའི་ཞལ་བཞེས་གནང་ཡོད། ཡང་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནས་ཕེབས་པ་བོད་དོན་འཐབ་རྩོད་པ་འཇིགས་མེད་ཨུ་རྒྱན་ལགས་ཀྱིས། གལ་ཆེ་ཤོས་དེ་ད་ད་རེས་དེ་ང་རང་ཚོ་དེ་ཞི་ཅིན་ཕིང་སླེབས་པའི་སྐབས་ལ་ད་དང་པོ་ཡིན་པས་ན་ཁོ་རང་གནམ་གྲུ་བབས་པ་དང་ཕྱི་ལོགས་མར་ཐོན་པ་དང་སྐར་མ་1་ལམ་ཁ་བར་དུ་ལ་བོད་པའི་རྒྱལ་དར་ང་ཚོ་ནམ་རྒྱུན་ནས་ཁོ་རང་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཧོང་ཀོང་གང་ག་རྒྱལ་དར་མང་པོ་སྐད་འབོད་མང་པོ་བརྒྱབ་དུས་ག་ལ་འདི་དངོས་གནས་རང་ང་ཚོ་བློ་བདེ་པོ་དང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་ལྷོད་ལྷོད་ཅིག་བཞག་གི་མེད་ལབ་འདི་འདྲ་དེ། ཁོ་རང་གཅིག་པོ་མེད་པ་ཚེ་པེ་ཅིང་ལ་ཤུགས་ཆེན་པོ་ཅིག་བབས་འདུག་ལགས། དེ་ཡང་ད་རེས་སན་ཧྥ་རན་སིས་ཀོ་ནང་ཞི་ཅིན་ཕིང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཁྲོད་སྔ་དྲོ་ཁུལ་དེའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་ཕྱི་ཕྱོགས་སུ་སྐད་འབོད་དང་། དེ་ནས་ཨེ་པེག་ཞེས་པའི་ལྷན་ཚོགས་ཚོགས་ཡུལ་མོ་སི་ཀོ་ནི་བསྟི་གནས་ཁང་གི་ཚོགས་ཁང་བར་ཞི་བའི་གོམ་བགྲོད་གནང་འདུག། ད་རིང་ང་ཚོ་འདི་པྲོ་ཊེསི་འདི་ཅའི་ནིས་པྲེ་སི་ཌེན་ཞི་ཅིན་ཕིང་འདི་པྲོ་ཊེསི་བྱེད་ཀྱི་ཡོད། ང་ཚོ་ཁོ་འདི་སྤུ་གུ་འདི་བོར་ཌིང་སི་ཀུལ་ལ་སེན་ཌ་བྱེད་ཀྱི་ཡོད་རེད། འདི་ཡག་པོ་མ་རེད། ཁོང་ཚོ་ཕ་མ་ནས་སེ་པ་རེ་ བྱེད་ཀྱི་ཡོད་རེད། དེ་ཡག་པོ་མ་རེད། ཕ་མ་དེ་ཁོང་ཚོ་ལི་སྤུ་དེ་སྤུ་གུ་དེ་དྲན་གྱི་ཡོད་རེད། དེ་ཡག་པོ་མ་རེད། དེ་བྱས་ནས་ང་ཚོ་དེ་ལ་ཡོད་རེད་པྲོ་ཊེསི་ཊི། ཡང་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཀྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་སྲིད་འཛིན་རྣམ་པའི་ཐུག་འཕྲད་དང་འབྲེལ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེ་ཡི་ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་སྲིད་འཛིན་ཞི་ཅིན་ཕིང་དང་ལྷན་བོད་རྒྱ་གྲོས་མོལ་བསྐྱར་གསོ་གནང་དགོས་པ་དང་འབྲེལ་བའི་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག། About a year and a day ago, we met in Bali. རྩ་བའི་ད་རེས་སྲིད་འཛིན་གཉིས་ཀྱི་མཇལ་འཕྲད་དེ་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ལོ་2021ལོར་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་ད་བར་འགོ་ཁྲིད་རྣམ་གཉིས་བར་ཕན་ཚུན་མཇལ་འཕྲད་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་ཆེད་བསྐོས་བྱས་པའི་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་གསེར་རྟ་རྫོང་ཁེ་སྐོར་ཡུལ་ཚོའི་ཨ་བོད་ཀྱི་རི་མགོ་སྡེ་བ་ནས་ཡིན་པ་དགེ་ལོ་དང་ཚེ་རྡོ། འབའ་མོ། ཀོ་རི་བཅས་བསྐྱར་དུ་རྒྱུ་མཚན་ཁ་གསལ་གང་ཡང་འགྲེལ་བཤད་མ་བྱས་པར། འདི་ལོའི་སྤྱི་ཟླ་9པའི་ནང་འཛིན་བཟུང་བྱས་འདུག་ཅིང་། དེའི་གོང་ཁོང་ཚོ་ཕྱི་ལོ་2022ཕྱི་ཟླ་8པ་ནས་འཛིན་བཟུང་གིས་ཟླ་བ་6ཙམ་བཀག་ཉར་བྱས་པའི་རྗེས། འདི་ལོའི་ཕྱི་ཟླ་7པའི་ནང་གློད་གྲོལ་བཏང་ནས་དུས་ཡུན་ཟླ་བ་2མ་གཏོགས་མ་སོང་བའི་མཚམས་སུ། སླར་ཡང་འཛིན་བཟུང་གིས་མི་རེར་དུས་ཡུན་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། ཉེ་འཁོར་སྤུན་མཆེད་ཀྱི་བདེ་འཇགས་ཀྱི་ཆེད་དུ་མིང་བརྗོད་འདོད་མེད་པའི་འབྲེལ་ཡོད་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2022ཕྱི་ཟླ་8པའི་ཚེས་24ཉིན་བོད་མི་དེ་དག་གིས་ཡུལ་དེའི་རི་མགོར་བསང་གསོལ་དང་ལབ་ཙེ་བསྟོད་པ། ཆོས་ཕྱོགས་ཀྱི་ཞབས་རིམ་གསོག་སྒྲུབ་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་ཁོང་ཚོར་ཟླ་བ་6གི་རིང་བཀག་ཉར་བྱས་པའི་རྗེས་གློད་གྲོལ་བཏང་ཡོད་པ་རེད། བརྒྱུད་རིམ་དེའི་ཁྲོད་འཇུ་བཟུང་བཀག་ཉར་བྱས་པའི་ཁོངས་སུ་ལོ་ན་52ཡིན་པ་བོད་མི་ཕྱུག་དར་ལགས་སུ་དྲི་རྩད་སྐབས་ཉེས་རྡུང་ཚབས་ཆེན་ཕོག་སྟེ། གཟའ་འཁོར་གཅིག་ཙམ་གྱི་རྗེས་སུ་བཀག་ཉར་ཁང་དེའི་ནང་དུ་འདས་གྲོངས་སུ་གྱུར་པའི་གནས་ཚུལ་བྱུང་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པས་གསུངས་ན། ལོ་2རེའི་བཙོན་འཇུག་ཁྲིམས་ཆད་ཕོག་པའི་བོད་མི་བཞི་པོར་ཁྲིམས་བཤེར་དང་ཁྲིམས་ཆད་བཏང་བའི་སྐོར་ཁོང་ཚོའི་ནང་མིར་བརྡ་ལན་སྤྲད་མེད་སྟབས། གནས་སྟངས་གང་གི་འོག་ཡོད་མེད་གསལ་ཁ་མེད་ན་ཡང་། ད་ལྟ་ཁོང་བཞི་པོ་ཟི་ཁྲོན་ཞིང་ཆེན་ཟེར་བའི་གཡག་རྔ་བཙོན་ཁང་ནང་དུ་བཙོན་འཇུག་བྱེད་མུས་ཡིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་ཡོད་པ་རེད། རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱིས་བཙན་འོག་ཏུ་ཚུད་པའི་རྩོམ་པ་པོ་བཞི་འཕྲལ་དུ་གློད་གྲོལ་ཆེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་ལས་འགུལ་སྤེལ་དགོས་པའི་དགོས་འདུན་བཏོན་པའི་ནང་། བོད་ཀྱི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་མཚན་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་རེའི་འཆར་ཅན་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱིས་སྤྱི་ཟླ་11པ་གི་ཚེས་པ་15གི་ཉིན་མོ་ནི། རྒྱལ་སྤྱིའི་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་གི་ཆེད་དུ་བཙོན་འོག་ཏུ་ཚུད་པ་གི་རྩོམ་པ་པོ་རྣམས་ཀྱི་ཉིན་མོ་སྲུང་བརྩི་གནང་གི་ཡོད་པ་བཞིན། ལོ་འདིར་ཡང་པེན་རྩོམ་པ་པོའི་མཐུན་ཚོགས་ཀྱིས་ཛ་དྲག་བཙོན་འོག་ཏུ་ཚུད་པ་གི་རྩོམ་པ་པོ་བཞི་གློད་གྲོལ་གྱི་ཆེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་ལས་འགུལ་སྤེལ་དགོས་པ་གི་མིང་ཐོ་བཏོན་པ་གི་ནང་། བོད་ནང་རྒྱ་ནག་གིས་ལོ་10ཐམ་པ་གི་བཙོན་འཇུག་ཁྲིམས་ཐག་བཅད་པ་གི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་མཚན་ཀྱང་བཏོན་ཡོད་ཅིང་། རྒྱལ་སྤྱིའི་པེན་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་བཞུགས་སྒར་ས་རཱ་མཐོ་སློབ་ཏུ་དུས་དྲན་སྲུང་བརྩི་གནང་སྐབས། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་མི་དང་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་ནས། རང་དབང་དང་དམངས་གཙོ་ལ་ཡང་རྒྱ་ནག་གཞུང་གིས་ནི་བཙན་གནོན་དང་ནི་མནར་གཅོད་མཚམས་མེད་གཏོང་བཞིན་པ་འདིའི་གི་གནས་སྟངས་དེ་ལ་ཡང་ངེས་པར་དུ་ནི་ཅིག་གླེང་སློང་བྱེད་དགོས་ཡ་དང་། འདིའི་ཐོག་ལ་ཡང་མ་འོངས་པ་ལ་ཡིན་ནའི་ཅིག་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་ཡིན་ན་རེད། དེ་མ་ཡིན་པའི་གི་འགོ་ཁྲིད་སུ་དང་སུ་ཐུག་གི་ཡོད་ནའི་ཚོང་འབྲེལ་དང་དཔལ་འབྱོར་དེ་ཨང་དང་པོ་མ་བཞག་པའི་ཐོག་ནས་རང་དབང་དང་དམངས་གཙོ་དེ་ནི་ཅིག་ཨང་དང་པོ་བཞག་པའི་ཐོག་ནས་ནི་ཅིག་གླེང་སློང་བྱེད་དགོས་ཡ་དང་། ནི་ཅིག་དེའི་ཐོག་ལ་ཡ་དོ་ཁུར་གནང་དགོས་ཡ་དེ་ཁོང་རྣམ་པའི་འགན་རེད་ལ། ནི་ཅིག་ང་ཚོའི་ངོས་ནས་ནི་དེ་དེ་བཞིན་གྱི་ནི་འབོད་སྐུལ་ཞུ་གི་ཡོད། པེན་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་བོད་མི་གཞོན་སྐྱེས་དང་རྩོམ་པ་པོ་སོགས་འདུ་འཛོམས་གནང་སྟེ། བཙོན་འོག་གི་རྩོམ་པ་པོ་གི་ཉིན་མོ་སྲུང་བརྩི་གནང་བ་གི་སྟེང་། བོད་ནང་བཙོན་འོག་ཏུ་ཡོད་པ་གི་རྔ་བ་རྫོང་གི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་ང་ཚོ་སད་རན་ཟེར་བ་སོགས། བོད་མིའི་བདེ་སྡུག་དང་འབྲེལ་བ་གི་དེབ་གྲགས་ཅན་མང་བོ་བཏོན་པ་དང་། ཁྱུང་མཆུ་རྫོང་གི་རྩོམ་པ་པོ་ཟངས་དཀར་འཇམ་དབྱངས་ལགས་ནས་འཕག་འཚག་རྒོད་པ་གི་དམར་སྐྱེས་ཟེར་བ་གི་དེབ་བཏོན་པ། གསེར་རྟ་རྫོང་གི་རྩོམ་པ་པོ་རྐང་སྐྱེས་སྒྲུབ་པ་སྐྱབས་ལགས་ནས་དུས་ཀྱི་ན་ཟུག་དང་དེ་རིང་གི་མིག་ཆུ་ཟེར་བ་སོགས་བཏོན་ནས་བཙོན་ཁང་དུ་ཚུད་པ་དང་། རྣམ་སྲས་ལགས་ནས་སློབ་གསོ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ། རེབ་གོང་གི་རྩོམ་པ་པོ་རོང་བོ་དགེ་འདུན་ལྷུན་གྲུབ་ལགས་ཀྱིས། རྐང་གླིང་སྐྱ་བོ་དང་ཕྲེང་བ་ནག་པོ་སོགས་སྙན་དེབ་ཁག་ཅིག་བཏོན་ནས་སྙན་གྲགས་ཆེན་པོ་བརྒྱུས་པ་གིས་མཚོན། བོད་ནང་ལོ་མང་བཙོན་འཇུག་བྱས་པའི་རྩོམ་པ་པོ་ཁག་ཅིག་ངོ་སྤྲོད་བྱས་ཡོད་ཅིང་། རྒྱལ་སྤྱིའི་ཕེན་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་རྒྱུན་ལས་ཡེ་ཤེས་བསམ་གྲུབ་ལགས་ནས། བོད་ནང་གི་རྩོམ་པ་པོ་དེ་ཚོའི་གྲས་གཅིག་གློད་གྲོལ་ཐོབ་དགོས་ཡ་དང་གཅིག་བདེན་པ་གཅིག་ད་དངོས་ཡོད་ཉེས་མེད་ཀྱི་ཐོག་ནས་དེ་འདྲ་འཛིན་བཟུང་བྱས་བཞག་པ་འདི་ཚོ་ལ་ཨ་ནི་གཅིག་རྒྱལ་སྤྱིའི་ཐོག་ནས་ཡིན་པའི་ནས་རྒྱབ་སྐྱོར་ཐོབ་པ་བྱེད་ཡ་དང་དེ་རྒྱབ་སྐྱོར་བྱེད་དགོས་ཡ་དང་། དེ་ནས་རྒྱ་ནག་ངོས་ནས་ཡིན་པའི་ནས་གཅིག་དྲང་བདེན་མིན་པའི་སྲིད་བྱུས་ཀྱི་ལག་བསྟར་བྱས་པའི་ཐོག་ནས་དེ་ནས་གཅིག་དེ་འདྲས་ཀྱི་ད་མི་མང་པོ་ཅིག་འཛིན་བཟུང་དང་བཙོན་འཇུག་བྱེད་ཡ་འོ་ད་དེ་འདྲས་ཀྱི་གནས་སྟངས་དེ་ཚོ་ལ་ཨ་ནི་གཅིག་མཐའ་གཅིག་ཏུ་ངོ་རྒོལ་དང་ཨ་ནི་ང་ཚོ་ངོས་ནས་དགག་པ་ཞུ་གི་ཡོད། གཞན་ཡང་བུད་མེད་རྩོམ་པ་པོ་སྨིན་སྣང་མཛེས་ལགས་ནས། རྒྱུ་དང་དཔལ་འབྱོར་དང་འདི་འདྲའི་སྒང་ནས་ཅིག་ཞུ་ཅིག་ བཏོན་མ་ཐུབ་ན། ནུས་པ་དེ་བཏོན་མ་ཐུབ་ན། སོ་སོ་གི་ནུས་པ་བཏོན་ཐུབ་ཡ་དེ་སོ་སོ་གི་ཅིག་མྱུ་གུ་གི་རྩལ་ལ་བརྟེན་ནས་ནུས་པ་བཏོན་ཐུབ་ཀྱི་ཡོད་ར། དེ་ཡིན་དུས་དེ་ང་ཚོ་ཡིན་ན་ཅིག་ག་རེ་ཟེར་དགོས་རེད། གཞོན་སྐྱེས་དེ་ཚོ་གིས་མི་རབས་རྒན་པ་གི་རྩོམ་པ་པོ་དེ་ཚོ་ལ་མིག་དཔེ་བལྟས་ནས་ཅིག་མྱུ་གུའི་རྩལ་ལ་བརྟེན་ནས་ཅིག་ང་ཚོ་གིས་ཅིག་འཐབ་རྩོད་ཅིག་བྱེད་དགོས་ཡ་ཡང་གལ་ཆེན་པོ་མཐོང་གི་འདུག། རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་ཀྱིས་སྤྱི་ལོ་1981གི་ལོ་ནས་འགོ་བཙུགས་ཏེ་བཙོན་འོག་གི་རྩོམ་པ་པོ་གི་ཉིན་མོ་སྲུང་བརྩི་གནང་ཡོད་ཅིང་། ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་སྤྱི་ལོ་1996གི་ལོར་གསར་དུ་བཙུགས་པ་ནས་བཟུང་། རྒྱ་ནག་གི་བཙོན་དུ་ཚུད་པ་གི་བོད་ཀྱི་རྩོམ་པ་པོ་ཚོ་གི་རྩོམ་འབྲི་དང་སྨྲ་བརྗོད་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་དུ་གྲོས་ཆོད་སྔ་རྗེས་བཞག་ཐུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ། དེ་བཞིན་འཇིགས་བྲལ་ཞེས་ཕྱི་ལོ་2008ལོར་བོད་ནང་དུ་དོན་གྲུབ་དབང་ཆེན་ལགས་དང་ལྷན་དུ་གློག་བརྙན་བཟོ་སྐྲུན་གནང་མཁན་མགོ་ལོག་འཇིགས་མེད་ལགས་སུ། ཨ་མི་རི་ཀའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཚོགས་པས་བློ་སྟོབས་ཀྱི་གཟེངས་རྟགས་བྱ་དགའ་དེ་ཕྱི་ཟླ་11གི་ཚེས་14ཉིན་གནང་འདུག་པ་དང་། རྩོམ་འཕེལ་རྒྱས་ཕྱག་ལ་ཕྱག་ལས་གནང་མཁན་NED་ལ་བཀའ་དྲིན་ཆེ་ཞུ་བ་དང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན་བསམ་གྱི་ཡོད། ཁོང་གིས་གཟེངས་རྟགས་བྱ་དགའ་དེ་ཕྱི་ལོ་2023ལོར་བཙོན་འཇུག་བྱས་པ་དང་འཆི་སྐྱོན་བྱུང་བ་རྣམས་ཀྱི་ཚབ་ཞུས་ནས་བཞེས་གནང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། མགོ་ལོག་འཇིགས་མེད་ལགས་ནི་ལོ་ཤས་སྔོན་བོད་ནས་བཙན་བྱོལ་ནང་དུ་བྲོས་བྱོལ་ལ་ཕེབས་ཐུབ་ཡོད་པ་དང་། ཁོང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་ལྷན་དུ་ཕྱི་ལོ་2008ལོར། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་དུ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མ་འཚོགས་པའི་གོང་ལ། འཇིགས་བྲལ་ཞེས་པའི་གློག་བརྙན་ཞིག་བཟོ་སྐྲུན་གནང་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་དྲག་གནོན་དང་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པའི་གནད་དོན་ཁག་གསལ་བས། བོད་ནང་གི་བོད་མི་རྣམས་ཀྱིས་ཞལ་གསང་པོའི་ཐོག་ནས་གསུངས་པའི་གློག་བརྙན་ཞིག་བཟོས་ཡོད་པ་རེད། དེར་བརྟེན་རྒྱ་ནག་གཞུང་གིས་ཁོང་ལ་ཕྱི་ལོ་2008ནས་ཕྱི་ལོ་2012བར་ཐེངས་གསུམ་ཙམ་བཙོན་འཇུག་བྱས་ཏེ། མཐའ་མར་ཁོང་བཙོན་གྲོལ་རྗེས། བཙན་བྱོལ་དུ་བྲོས་བྱོལ་ལ་ཕེབས་ཐུབ་ཡོད་པ་རེད། ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དབར་མཉམ་འབྲེལ་གྱི་ལས་དོན་གནང་རྒྱུའི་ཆོད་གན་བཞག་ནས། འདི་ལོ་བགྲང་བྱ་25འཁོར་ཡོད་པ་དང་བསྟུན། ས་གནས་དེར་དུས་དྲན་གྱི་བྱེད་སྒོ་སྣ་ཚོགས་སྤེལ་ཡོད་ཅིང་། ཁུལ་དེར་ཡོད་པའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཀྱིས་རྒྱུན་ལྡན་བྱེད་སྒོའི་ཐོག་ལ་འགན་འཁུར་སྣ་མང་བཞེས་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་། སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་25འཁོར་བའི་སྐབས་དེར་གཉེར་པའི་བགྲོ་གླེང་གི་ལས་རིམ་ཁག་ལེགས་པར་གྲུབ་ཡོད་པ་དང་། ཚེས་10ཉིན་གྱི་དགོང་དྲོ། ས་གནས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་སུ་སྣེ་ལེན་གྱི་མཛད་སྒོ་ཞིག་གཉེར་ཡོད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་གི་དབུ་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་ལས་རིམ་ཁག་ལེགས་པར་གྲུབ་པའི་མཚམས་འདིར། ཚོགས་ཞུགས་མི་སྣ་ཚོར་སེམས་ཤུགས་འཕར་མ་ཞིག་གི་ཐོག་ནས་མུ་མཐུད་ཕྱག་ལས་གནང་རྒྱུར་ཕན་ཐོགས་དང་། ༸གོང་ས་མཆོག་གི་དགོངས་པ་འདིས་མ་འོངས་པར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་རྒྱུར་ར་སྤྲོད་ཁ་གསལ་བྱུང་བ་གསུང་གི་འདུག། གལ་ཆེ་ཤོས་དེ་ཨ་ནི་ཅིག་ལས་གཞི་དེ་ཚོ་༸གོང་ས་མཆོག་གིས་ད་ལྟ་དགོངས་བཞེད་ཞུ་རྩ་ཆེན་པོ་གལ་ཆེན་པོ་དུ་ཆགས་བསྡད་ཡོད་རེད། འོ་ད་དེ་ལ་ཅིག་ད་འདས་པའི་ལོ་25ནང་བཞིན་ཨ་ནི་ཅིག་མ་འོངས་ལོ་25 50 100བར་དུ་དུ་ཅིག་ཕར་ཅིག་གོང་ནས་གོང་དུ་ཅིག་འཕེལ་ཡག་གི་དེ་ནས་ཅིག་བྱུང་བ་ཡིན་ན་ད་དེ་ཅིག་དགའ་སྟོན་བྱས་པ་ཡིན་ན་བྱེད་འོས་པ་ཅིག་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལན་ཅིག་མཐོ་རིམ་སློབ་གྲྭའི་ཆ་ནས་ཡིན་ན་ཡང་རེད། ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་མཁན་རིན་པོ་ཆེ་རང་དུ་ཕེབས། ད་ག་ནང་བཞིན་མཁས་དབང་མང་པོ་ཅིག་འཛོམས་བྱས་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་དེ་ལས་གཞི་དེ་ཚོའི་ཐོག་ལ་ད་ག་ཅིག་དངོས་སུ་ཆ་ཤས་ལེན་མཁན་ཡིན་ན་ཡང་རེད། མཐུན་འགྱུར་ཐོག་ནས་ཕྱག་རོགས་གནང་མཁན་ཡིན་ན་ཡང་རེད། ཡང་ཅིག་ད་ག་ནང་བཞིན་འདི་ཐོག་ལ་ཕྱག་ལས་གནང་མཁན་གང་ད་དེ་ཚོ་ཚང་མ་ཞེ་དྲག་གི་ཨ་ནི་ཅིག་དགའ་པོ་བྱུང་སོང་ལ། ཨ་ནི་ ཨེཊ་ལན་ཊར་ཡོད་པའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ལ་གཉེར་གནང་པའི་མཛད་སྒོའི་ཐོག་ལྟེ་གནས་ཁང་ཐོག་མར་དབུ་བརྙེས་པ་ནས་ད་བར་ལོ་ངོ་25འི་རིང་གི་འཕེལ་རྒྱས་ལ་ཕྱིར་དྲན་ཞུས་པའི་བརྙན་པར་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་འགྱུར་བའི་གནས་སྟངས་སོགས་ངོ་སྤྲོད་གནང་པའི་བརྙན་པར་གཟིགས་འབུལ་ཞུས་གནང་པ་དང་། བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་དམིགས་བསལ་སྨོན་ལམ་གསུང་འདོན་གནང་ཡོད་ལ། ས་གནས་ཀྱི་བོད་པའི་ཚོགས་པ་ནས་བོད་ཀྱི་ཞབས་གཞས་གཟིགས་འབུལ་ཞུས་ཡོད་པ་དང་། ས་གནས་སུ་བོད་པ་མང་པོ་མེད་ན་ཡང་། ཚང་མས་མཉམ་རུབ་ངང་ལས་དོན་གཉེར་བཞིན་ཡོད་པ། བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་གི་འདུག། སྤྱི་མཐུན་ཚོགས་པ་ཆུང་ཆུང་ཡིན་དུས་ཙམ་པ་ལ་ཚོགས་ཁང་དམིགས་བསལ་ཡོད་མ་རེད། ཨ་ནི་ཨེཊ་ལན་ཊ་ད་ལྟ་འདི་བློ་གསལ་གླིང་གི་ཚོགས་ཁང་འདི་གའི་ད་ང་ཚོ་ག་དུས་ཡིན་ནའི་ཡིན་ཤག་ཤག་འདྲ་བོ་ཞིག་བེད་སྤྱོད་བཏང་། བློ་གསལ་གླིང་ལ་ཆ་བཞག་པ་ཡིན་ན་བློ་གསལ་གླིང་གི་མཛད་རིམ་དང་དེ་འདྲ་ག་རེ་ཡོད་པ་ཡིན་ན་འདི་གའི་ལ་ཡ་ཨ་ནི་ བོད་རིགས་ཚོགས་པའི་ངོས་ནས་ག་རེ་མཐུན་འགྱུར་བྱས་ཡོད་ཚང་མ་ང་ཚོ་བྱེད་ཀྱི་ཡོད་རེད། ད་དཔེར་བཞག་ན་ད་དེ་རིང་ང་ཚོ་ཨེ་མོ་རི་གི་ད་ལྟ་ལོ་25་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞེས་རོ། དེ་ལོ་25་འཁོར་བའི་དུས་ཆེན་དེ་ལ་ཡ་ད་དེ་རིང་དགོང་དག་སྐུ་མགྲོན་ཚོ་ལ་ཡ་ཞལ་ལག་བཏང་ཡས་དང་ཨ་ནི་དེ་ལ་ཡ་གཞས་སྣ་འཁྲབ་སྟོན་ཞུ་ཡས་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཞལ་ལག་བཟོ་ཡས་དང་ཨ་ནི་ཞལ་ལག་བཀྱག་ཡས་བྱས། ཨ་ནི་དེ་ནས་གཞས་སྣ་དེ་ལ་འཁྲབ་སྟོན་གནང་ཡས་དེ་གས་དེ་ང་ཚོ་ཚོགས་མི་ཚོགས་པའི་གི་ཚོགས་མི་ཚོ་གི་དང་བླངས་ཐོག་ནས་གནང་བཞག་པ་རེད་ཞུ་ཡས་ཡིན། འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཡོད་པའི་དབང་གིས། ལོ་ལྟར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་གཉེར་པའི་བོད་ཀྱི་བདུན་ཕྲག་གི་བྱེད་སྒོའི་སྐབས་ལ། མཉམ་ལས་གནང་པ་འདིས་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཐོག་ནུས་པ་དམིགས་བསལ་ཐོན་ཡོད་པ་དང་། ཆོས་ཚོགས་ཀྱི་ཐུགས་འགན་བཞེས་མཁན་དགེ་བཤེས་ཡེ་ཤེས་འཕེལ་རྒྱས་ལགས་ཀྱིས་གསུངས་པར། རྩ་བའི་གི་ང་ཚོའི་ད་ལྟ་དེ་བོད་ཀྱི་བདུན་ཕྲག་ཅིག་ཡོད་རེད་བ། བོད་ཀྱི་བདུན་ཕྲག་དེ་ད་ཚོགས་ནས་ལོ་22་23་ཙམ་ཅིག་འགྲོ་གི་ཡོད་རེད། ད་23་པ་དེ་རེད། ད་ནི་ད་ལྟ་ཏོག་དབྱིབས་སྐབས་ལ་ལོ་གཅིག་ཚོགས་ཐུབ་ཡོད་མ་རེད། ལོ་གཅིག་རེ་གཉིས་འགོ་2020་ལ་མ་ཚོགས་རེད་མ་གཏོགས་རྩ་གཅིག་20་དང་21་གཉིས་ཚོགས་ཐུབ་ཡོད་མ་རེད། འདི་བྱས་ནས་ད་22་23་ཅིག་ཚོགས་པ་རེད། འདི་སྐབས་ལ་ག་དུས་ཡིན་ནའི་རྩ་བའི་གི་མཛད་རིམ་མང་ང་དེ་ཨེ་མོ་རི་ལ་ཕར་གནང་བདུན་ཕྲག་དེ། ཨ་ནི་མཐའ་མ་དེ་ལ་ཨ་ནི་རྣམ་པ་ཚོ་ད་ལྟ་དེ་ཕྱི་ལོགས་ནས་ཕེབས་མཁན་ཚོགས་འདུ་ཕེབས་མཁན་དང་ད་ག་ནང་བཞིན་གྱི་གདན་འདྲེན་ཞུས་བཞག་པའི་སྐུ་མགྲོན་དང་དེ་འདྲའི་མང་པོ་ཅིག་ལ་མཐའ་མ་དེ་དེ་ཆོས་ཚོགས་ཚུར་གདན་འདྲེན་ཞུས་དེ་ཡང་བོད་པའི་གི་རྣམ་པ་ཅིག་བསྟན། བློ་གསལ་གླིང་ཆོས་ཚོགས་འདི་1991་ལོར་དབུ་འཛུགས་གནང་པ་ཞིག་ཡིན་པ་དང་། རྒྱུན་དུ་བཞུགས་མཁན་དགེ་འདུན་པ་ཚོས་ནང་ཆོས་ངོ་སྤྲོད་དང་། སྒོམ་ཁྲིད་གནང་བཞིན་ཡོད་འདུག་ལ། ཆོས་ཚོགས་འདིའི་ནང་བོད་ཀྱི་དམིགས་བསལ་ཁྱད་ཆོས་ལྡན་པའི་འགྲེམས་སྟོན་ཞིག་གཉེར་ཡོད་པ་འདིར། ད་རེས་ས་ཕྱོགས་ཁག་ནས་ཕེབས་པའི་མི་སྣ་ཚོས་དོ་སྣང་ཆེན་པོ་གནང་བཞིན་འདུག་པས། དགེ་བཤེས་ཡེ་ཤེས་འཕེལ་རྒྱས་ལགས་ནས་གསུངས་པར། འདི་ཚེས་11་ཉིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་། སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་། ལོ་ངོ་25་འཁོར་བའི་སྐབས་ཀྱི་བྱེད་སྒོ་དང་། དཀྱིལ་འཁོར་བཤམས་རྒྱུའི་ཁྲོད་ནས་བོད་ཀྱི་བདུན་ཕྲག་གཉེར་གནང་པ་འདི་མཇུག་སྒྲིལ་གནང་གི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཕྱོགས་བསྡུས་ཞུས་པ་ཡིན། དབྱིན་ཡུལ་ནང་གི་བོད་པའི་སྨན་ཞབས་པའི་སྐུ་ཚབ་བསམ་གཏན་ཆོས་སྒྲོན་ལགས་དང་སྨན་ཞབས་པ་བདེ་སྐྱིད་དཔལ་འཛོམས་ལགས་གཉིས། ཕྱི་ཟླ་11་གི་ཚེས་14་ཉིན་དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་དགུང་གྲངས་75་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་གྱི་མཛད་སྒོའི་ཐོག་བཅར་ནས་མཇལ་དར་ཕུལ་ཏེ་འཚམས་འདྲི་ཞུས་འདུག་དེ་ཡང་དབྱིན་ཡུལ་གཞུང་གི་སྨན་ཁང་འདྲ་མིན་གྱི་སྨན་ཞབས་པ་ཁྱོན་བསྡོམས་400་ལྷག་དབྱིན་ཡུལ་རྒྱལ་པོའི་ཕོ་བྲང་དུ་ངོ་བཅར་ཞུས་པའི་སྐབས། བོད་པའི་སྨན་ཞབས་པ་བསམ་གཏན་ཆོས་སྒྲོན་ལགས་དང་སྨན་ཞབས་པ་བདེ་སྐྱིད་དཔལ་འཛོམས་ལགས་རྣམ་གཉིས་ཀྱིས་དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་དང་མཇལ་འཕྲད་གནང་སྟེ། ཁོང་ལ་བོད་མིའི་ངོ་བོ་མཚོན་ཆེད་དཀར་གཙང་མཇལ་དར་འབུལ་ཡོད་པ་སྨན་ཞབས་པ་བསམ་གཏན་ཆོས་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ད་ལྟ་བྷ་ཀིང་ཧམ་པེ་ལེས་ལ་ཨིན་བི་ཊེ་ཤན་འདི་ད་UK diaspora གི་ཨན་ཌར་ད་ང་ཚོ་UK Tibetan Nurses ཅིག་ཆགས་བསྡད་ཡོད་རེད། ད་ཨིང་ལན་ལུང་པ་གི་NHS England གཞུང་གི་ག་ལབ་ད་ངོ་སྤྲོད་བྱས་ནས་རེད་བ། ང་ཚོ་ལ་even though ང་ཚོ་ད་ཨེ་སོ་སི་ཨེ་ཤན་གང་ཡང་མ་རེད། གུ་རུབ་རེད། ཡིན་ན་ཁོ་རང་ཚོ་ངོས་ནས་དངོས་གནས་ཧ་ཅང་གི་པར་ཊི་སཔ་པོར་ཊི་ཡག་པོ་གནང་ནས་ཨ་ནི་ང་ཚོ་སྐད་བཏང་རེད་ར། འདི་ནས་ང་ཚོ་བོད་པའི་ནར་སི་གཉིས་གཉིས་མ་སྐད་བཏང་ཆོག་ཡོད་མ་རེད། འདི་ད་ང་རང་དང་ཨ་ནི་ང་རང་ངོས་ནས། དབྱིན་ཡུལ་བོད་པའི་སྨན་ཞབས་ཚན་པ་དེ་བཞིན་ཕྱི་ལོ་2021་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེ་ཡང་གཙོ་བོ་དབྱིན་ཡུལ་ནང་ལོ་རེ་བཞིན་བོད་པའི་སྨན་ཞབས་པ་གསར་པ་ཡོང་མཁན་མང་པོ་ཡོད་པ་རྣམས་ལ་ལམ་སྟོན་དང་རོགས་སྐྱོར་གནང་རྒྱུར་དམིགས་པ་ཞིག་རེད་འདུག་ད་ཆ་དབྱིན་ཡུལ་བོད་པའི་སྨན་ཞབས་ཚན་པ་འདིའི་ནང་ལ་བོད་པའི་སྨན་ཞབས་པ་89་ཡོད་འདུག་རྡོ་རྗེ་གླིང་གནས་སྡོད་བོད་མི་བསྟན་འཛིན་འཇམ་དབྱངས་ལགས་ཀྱིས་གཞོན་སྐྱེས་ཁྲོད་ལུས་སྦྱོང་དང་འཕྲོད་བསྟེན་གྱི་གོམས་གཤིས་དང་ཀུན་སྤྱོད་སྤེལ་ཐབས་སུ། ཁོང་བོད་མི་ཞིག་ཡིན་པའི་ཆ་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་མིའི་ངོ་བོ་མཚོན་ཐབས་སུ་རྒྱལ་སྤྱིའི་རྩེད་མོའི་འགྲན་བསྡུར་ཞིག་གོ་སྒྲིག་གནང་འདུག་ལ། དེའི་ནང་དུ་བལ་ཡུལ་དང་རྒྱ་གར་བཅས་ས་ཁུལ་མང་པོ་ནས་འགྲན་རྩོད་པ་མཉམ་ཞུགས་གནང་ཡོད་འདུག་རྒྱ་གར་བྱང་ཤར་ཁུལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་even ཁོ་རང་ཆ་བཞག་པ་ན་ད་ཅིག་ཁོ་འཛམ་གླིང་གི་ག་ཞུ་བ་རེད། རྒྱལ་སྤྱིའི་གི་event ཆགས་འདུག་གང་ཡིན་ཟེར་འདི་ནང་ལ་ལུང་པ་གསུམ་མཉམ་ཞུགས་གནང་ཡོད་རེད། བལ་ཡུལ་དང་འབྲུག་རྒྱ་གར། ད་ང་རང་ཚོ་ད་ག་པར་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ཡ་བོད་པའི་རྒྱལ་གླུ་ཟེར་ཡ་དེ་ང་ཚོ་ག་དུས་ནས་བཏང་གི་རེད་རེད་བ། ཡིན་པ་ཡིན་ནའི་ད་རྒྱལ་སྤྱིའི་གི་སྡིངས་ཆ་དེ་འདྲའི་སྒང་ལ་རྩེད་མོའི་སྡིངས་ཆ་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་དེ་འདྲའི་སྒང་ལ་ཡ་ང་ཚོ་བོད་པའི་ད་རྒྱལ་གླུ་བཏང་ཡ་ཟེར་ཡ་དེ་ད་རག་ཡ་གོ་སྐབས་དེ་ད་ག་ཞུ་དགོས་རེད། ཁག་པོ་འདུག་བ་ལ། བྱས་ཙང་ད་རིང་ད་ང་ཚོས་ཐེངས་མ་དང་པོ་རྒྱལ་སྤྱིའི་གི་རྩེད་མོའི་འགྲན་བསྡུར་གྱི་འདིའི་སྡིངས་ཆ་སྒང་ལ་ཡ་ནི་བོད་པའི་རྒྱལ་གླུ་དང་རྒྱ་གར་རྒྱལ་གླུ་དང་བོད་པའི་རྒྱལ་གླུ་བཏང་བྱས་ཏེ་ང་ཚོས་རྩེད་མོ་དེ་འགོ་འཛུགས་ཞུས་ཡོད་ལགས། བསྟན་འཛིན་འཇམ་དབྱངས་ལགས་ཆུང་དུས་ནས་ལུས་རྩལ་དང་ལུས་སྟོབས་སྦྱོང་བརྡར་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་དང་། ད་རེས་ཁོང་གིས་རྒྱལ་སྤྱིའི་རྩེད་མོའི་འགྲན་བསྡུར་ཞིག་གོ་སྒྲིག་གནང་བ་དེ་བོད་མིའི་རྩ་དོན་བསྒྲུབ་རྒྱུའི་འགན་འཁུར་ཚོགས་པ་དང་སྒྲིག་འཛུགས་ཙམ་མིན་པར་བོད་མི་མི་རེ་ངོ་རེ་ནས་སོ་སོའི་རྒྱལ་ཁབ་ཀྱི་དོན་དུ་ལས་འགུལ་ཆེ་ཆུང་ལ་མ་ལྟོས་པར་གནང་རྒྱུ་གལ་ཆེན་པོ་དང་། གཙོ་ཆེ་ཤོས་ལས་འགུལ་སྤེལ་མཁན་ཚོ་ལ་རྒྱབ་སྐྱོར་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ང་ཚོ་འདི་བོད་མི་དང་མི་རེ་ངོ་རེ་ལ་ཡང་ང་རང་ཚོ་གི་ག་ཞུ་དགོས་རེད། ང་རང་ཚོ་མི་ཚང་མ་འཐབ་རྩོད་པ་ཆགས་བསྡད་ཡོད་རེད་པ། དེ་སོང་ཙང་ང་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ཅིག་ང་རང་ཚོའི་མི་རིགས་ཀྱི་ད་ངོ་བོ་དེ་མ་བརླག་པའི་ཐོག་ནས་ལས་ཀ་བྱས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ་ལས། ཡང་ད་རེས་ཀྱི་རྩེད་མོའི་འགྲན་བསྡུར་ཐོག་མཉམ་ཞུགས་གནང་མཁན་འབྲུག་ཡུལ་ནས་ཡིན་པ་རྩེད་འགྲན་པ་ཏུལ་བྷ་དུར་ལགས་ཀྱིས། वो ये प्रोग्राम में हम लोग we feel very proud, बहुत प्राउड हुआ। ད་རེས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་རྩེད་མོའི་དུས་སྟོན་ཧ་ལས་པའི་ཡག་པོ་གོ་སྒྲིག་ཞུས་འདུག་མ་འོངས་པར་ང་ཚོ་འབྲུག་ཡུལ་ནས་རྩེད་འགྲན་པ་ད་ལོ་ལས་མང་བ་མཉམ་ཞུགས་གནང་རྒྱུའི་འདུན་པ་དང་། འདི་ལྟ་བུའི་རྩེད་རིགས་བརྒྱུད་ང་ཚོའི་སྤྱི་ཚོགས་ནང་གཞོན་སྐྱེས་ཚོར་ཆང་རག་དང་བཟི་སྨན་ལང་ཤོར་སོགས་ལས་གྲོལ་ཐབས་སུ་ཕན་ཐོགས་ཆེན་པོ་དང་། རྒྱལ་ཁབ་ཕན་ཚུན་ལུས་རྩལ་དང་ལུས་སྟོབས་སྦྱོང་བརྡར་དང་འབྲེལ་བའི་ཤེས་བྱ་དང་ཉམས་མྱོང་སོགས་བརྗེ་ལེན་བྱེད་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུངས་བྱུང་། དེ་བཞིན་རྩེད་མོའི་འགྲན་བསྡུར་ཐོག་མཉམ་ཞུགས་གནང་མཁན་སྒང་ཏོག་ནས་ཡིན་པ་བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་ཀྱིས། གཞོན་སྐྱེས་མང་པོ་ཅིག་ཐ་མག་ཆང་རག་དང་ཌྲག་སི་འདི་ཚོ་བཏུང་ནས་ཚང་མ་གཟུགས་པོ་ཚང་མ་འཕྲོ་བརླག་བཏང་གི་ཡོད་རེད་བ། འདི་བྱས་ནས་ཨ་ཇོ་བསྟན་འཛིན་གྱིས་རྩེད་མོ་འགྲན་བསྡུར་གོ་སྒྲིག་གནང་ནས་ང་ཚོའི་གཟུགས་པོ་ལ་ཕན་ཐོགས་ཡ། གཟུགས་པོ་དབྱིངས་སྟོན་ཡ། གཟུགས་པོ་ཡག་པོ་ཆགས་ཡ་འདི་བྱས་ནས་ཕན་ཐོགས་བྱུང་སོང་། བསྟན་འཛིན་རྒྱལ་སྤྱིའི་རྩེ་ཕུད་རྩེད་མོའི་འགྲན་བསྡུར་དེ་བཞིན་ཁོང་སྒེར་གྱིས་གོ་སྒྲིག་ཞུས་པ་ཞིག་དང་། དུས་སྟོན་ཐོག་ཁྱོན་རྒྱ་གར་སྒོར་མོ་འབུམ་25ལྷག་འགྲོ་གྲོན་ཕྱིན་ཡོད་པ་དང་། མ་འོངས་པར་ཡང་མང་ཚོགས་ནས་རྒྱབ་སྐྱོར་ཐོབ་པ་ཡིན་ན་མུ་མཐུད་ནས་དེ་ལྟ་བུའི་རྩེད་འགྲན་གོ་སྒྲིག་ཞུ་འཆར་ཡོད་སྐོར་གསུངས་བྱུང་། བསྟན་འཛིན་འཇམ་དབྱངས་ལགས་ད་བར་གཟུགས་སྟོབས་འགྲན་རྩོད་ Body Building Contest མང་པོའི་ནང་ཞུགས་མྱོང་ཡོད་པ་མ་ཟད། བྱ་དགའ་ཡང་མང་པོ་ཐོབ་ཡོད་པ་དང་། ཉེ་བའི་ཆར་ཁོང་འཛམ་གླིང་ནང་གི་གྲགས་ཆེ་བའི་ལུས་སྟོབས་འགྲན་རྩོད་ Amateur Olympic Contest ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་དང་། མཐར་ཨང་རིམ་10པ་ལོན་ཐུབ་པ་བྱུང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ཚེས་7ཉིན། དམར་པོའི་ལམ་ལུགས་འོག་སྡུག་སྦྱོང་ཕོག་པའི་འགྲེམས་སྟོན་ཁང་དུ་རིག་གཞུང་གི་དུས་སྟོན་ཞིག་ཚོགས་ཡོད་པའི་སར། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་ལས་དང་སློབ་ཕྲུག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་བཅར་ནས། དམར་ཤོག་ལམ་ལུགས་འོག་ཏུ་དཀའ་སྡུག་མྱངས་པའི་ཝེད་ནམ་མི་རིགས་དང་ཐེ་ཝན། ཡུཀ་རེན་བཅས་ཀྱི་མི་རིགས་དང་མཉམ་དུ་བོད་མི་ཡིས་མཉམ་ཞུགས་གནང་སྟེ། བོད་ནང་གི་བོད་མིའི་དཀའ་སྡུག་མྱོང་བཞིན་པའི་གནས་སྟངས་ཁག་གསལ་བཤད་གནང་རྒྱུའི་གོ་སྐབས་དམ་འཛིན་གནང་ཡོད་པ། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ཁོང་ཚོས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐད་བཏང་སོང་། ཨ་ནི་འདི་ལ་ང་ཚོས་གོ་སྐབས་ལེན་ནས་བོད་དོན་ཐོག་ལ་ཁྱབ་བསྒྲགས་དང་། ཨ་ནི་དམིགས་བསལ་གྱིས་ང་ཚོ་ད་ལོ་ང་རང་ཚོའི་གཟའ་མཇུག་སློབ་གྲྭ་གི་ཕྲུ་གུ་དེ་ཚོ་ཁྲིད་ནས་ཡོང་། ཁོང་ཚོ་ལ་བོད་པའི་སྐོར་ལ་སྐད་ཆ་བཤད་བཅུག་དང་པོ་དེ་ལ་སྦྱོང་བརྡར་དང་སྐད་ཆ་བཤད་བཅུག་བྱས་ཙང་ཁོང་ཚོ་དཔེ་ཡག་པོ་བྱས་སོང་། སློབ་ཕྲུག་ཚོགས་པའི་ངོས་ནས་བོད་ཕྲུག་ཉི་མ་བྷུ་རུག་སི་ལགས་དང་ནོར་ལྷ་བྷུ་རུག་སི། ཉི་ཟླ་རྒྱལ་དང་། མེག་ལིས་ཊར་པད་མ་ལགས་བཅས་ཀྱིས་གོ་སྒྲིག་ཚོགས་པའི་སྤྱི་ཁྱབ་འགན་འཛིན་ཀེན་པོབ་དང་མཇལ་འཕྲད་ཞུས་ཡོད་པ་རེད། སློབ་ཕྲུག་ཚོགས་པའི་འགན་འཁུར་བ་མེག་ལིས་ཊར་པད་མ་ལགས་ཀྱིས་གསུངས་ན། སློབ་ཕྲུག་ལྷན་ཚོགས་ཀྱི་འགྲེམས་སྟོན་གྱི་དུས་སྟོན་འདིའི་ནང་དུ་ཞུགས་ནས་བོད་མི་རིགས་ཀྱི་རིག་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཆོས་དང་རིག་གཞུང་ཁག་ངོ་སྤྲོད་ཞུས་པ་མ་ཟད། གསོལ་ལྕོག་བཙུགས་ཏེ་བོད་མིའི་ཞལ་ལག་མོག་མོག་འདེགས་འབུལ་ཞུས་པ་ཡང་བྱུང་འདུག་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་སྐོར་གྱི་ཁྱད་ཆོས་ལྡན་པའི་རྒྱལ་སྤྱིའི་རང་བཞིན་གྱི་གློག་བརྙན་ཞིག་འཁྲབ་སྟོན་ཟིན་ཏེ་འགྲེམས་སྤེལ་གནང་གཏན་འཁེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་གློག་བརྙན་བཟོ་སྐྲུན་དང་འཁྲབ་ཁྲིད་པ་གཞན་ཕན་ཁྱིམ་ཚང་ལགས་ཀྱིས་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁེ་གཉེར་ལས་ཁང་གི་གྲགས་ཆེ་བའི་པར་ལེན་སྒྱུ་རྩལ་བ་སྐུ་ཞབས་Brandon Cox ལགས་གཙོས་པའི་རྒྱ་གར་བོ་ལི་ཝུད་གློག་བརྙན་བཟོ་སྐྲུན་ལས་ཁང་གི་པར་ལེན་སྒྱུ་རྩལ་བ་དང་བལ་ཡུལ་ནང་གྲགས་ཆེ་བའི་པར་པ་སྐུ་ཞབས་ཤ་ལིན་དྲ་སོགས་དང་ལྷན་དུ་མཉམ་ལས་ཀྱིས། བོད་བསྟན་སྲིད་མི་རིགས་དང་རང་དབང་སོགས་ཀྱི་ཆེད་དུ་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད་མ་གྲོས་བསམ་པ་གཅིག་མཐུན་གྱིས་འགོ་འཛུགས་གནང་བའི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་དངོས་བྱུང་ལོ་རྒྱུས་གློག་བརྙན་གྱི་ལེའུ་དང་པོའི་བརྙན་ཕབ་ཡོངས་སུ་གྲུབ་ཟིན་ཏེ། 2024ལོའི་ཕྱི་ཟླ་5པའི་ནང་དངོས་སུ་འགྲེམས་སྤེལ་གནང་རྒྱུ་ཡིན་འདུག། ཨ་མདོ་ཕྱོགས་ལ་མང་པོ་ཅིག་འཛིང་ཡོད་རེད། དེ་དུས་སྔོན་མ་ཁམས་ཕྱོགས་ལ་མང་པོ་ཅིག་འཛིང་ཡོད་རེད། ཡིན་ནའི་ད་ཆུ་བཞི་སྒང་དྲུག་དེ་གུ་རུབ་དེ་རུ་ཁག་དེ་བཟོ་ཡ་དེ་58ནས་རེད། ངེད་ཀྱི་ལེའུ་དང་པོ་བུ་ལ་58ནས་59སྐུ་མདུན་ཆིབས་བསྒྱུར་གནང་། རྒྱ་གར་ལ་སྐུ་མདུན་ཆིབས་བསྒྱུར་གནང་ན་བར་དུ་འདི་བར་དུ་ལེའུ་དང་པོ་དེ་རེད། ད་འདི་བུ་ལ་ད་དཀའ་ངལ་འཕྲད་རྒྱུ་དང་དམག་འཛིང་རྒྱུ་དང་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ལེའུ་གཉིས་པ་དེ་སྐུ་མདུན་ཆིབས་བསྒྱུར་གནང་ཚར་ནས་ད་ལེའུ་གཉིས་པ་བུ་ལ་ཡང་CIAགི་ད་ཊེ་ནིང་དང་མང་པོ་ཅིག་ཡོད་རེད་པ། ཀོ་ལོ་ར་ཌོ་ཀེམ་ཧིལ་དང་ དེ་རྗེས་ལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ལེའུ་གསུམ་པ་ཡོད་རེད། ལེའུ་བཞི་པ་ཡོད་རེད། གཞན་པའི་ཁྱིམ་ཚང་ལགས་ཀྱིས་འཁྲབ་ཁྲིད་དང་བཟོ་སྐྲུན། རྩོམ་སྒྲིག་གནང་བའི་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་སྐོར་གྱི་རྒྱལ་སྤྱིའི་རང་བཞིན་གྱི་དངོས་བྱུང་གློག་བརྙན་དེ་བཞིན་ལེའུ་བཞི་ལ་དབྱེ་ཡོད་པ་འདི་ནི་1958ལོར་དམག་གི་སྒྲིག་འཛུགས་དེ་ཉིད་ཐོག་མར་དབུ་འཛུགས་གནང་བ་ནས་བཟུང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་འབྱོར་ཏེ་1974བར་གྱི་ལོ་རྒྱུས་གསལ་ཡོད་པ་དང་། ཉེ་ལམ་འཁྲབ་ཟིན་པའི་ལེའུ་དང་པོའི་རིང་ཚད་ལ་ཆུ་ཚོད་2ལྷག་ཙམ་ཡོད་པ་མ་ཟད། གློག་བརྙན་འཁྲབ་ཁྲིད་ཀྱི་མི་སྣ་གཙོ་བོ་རྣམས་ནི་བོད་མི་ཡིན་འདུག་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་བཀོད་འདོམས་པ་དང་དམག་སྤྱི་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་མཆོག་ནི་བོད་བསྟན་སྲིད་མི་རིགས་དང་བཅས་པའི་རང་དབང་སླར་གསོའི་ཆེད་དུ་རྒྱ་ནག་དམར་ཤོག་ལ་དྲག་པོའི་ཕར་རྒོལ་བྱེད་མཁན་གཙོ་གྲས་ཤིག་ཡིན་པ་དང་། གློག་བརྙན་ནང་ཁོ་འཁྲབ་སྟོན་གནང་མཁན་ནི་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གནས་བཞུགས་བསྟན་འཛིན་དོན་གྲུབ་ལགས་ཡིན་འདུག་ཅིང་། ཁོང་ནི་རྒྱ་གར་ལ་སྐྱེས་འཚར་བྱུང་སྟེ་ཕྱིས་སུ་ཨ་རིར་གནས་སྤོས་བྱས་ནས་འདས་པའི་ལོ་ལྔའི་རིང་གློག་བརྙན་འཁྲབ་སྟོན་བྱེད་སྟངས་ཀྱི་འཁྲབ་ཁྲིད་ལ་ཞུགས་ཏེ། ད་ལྟའི་ཆར་མུ་མཐུད་གློག་བརྙན་བྱེད་མུས་ཡིན་འདུག་མུ་བི་ཆུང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 ་དེ་འདྲ་འཁྲབ་ཡོད། དེ་འདྲ་ཨེ་མ་ཛོན་དེ་འདྲ་སྒང་ལ་མུ་བི་ཁ་ཤས་ཅིག་ཡོད་རེད་ཡོད། ཁ་ཤས་ཆུང་ཆུང་འཁྲབ་ཡོད། ཡིན་ནའི་མེན་ག་ལབ་རེད། ད་ལྟ་འདི་ཨེག་ཊིང་འདི་ད་ཨེག་ཤན་དང་དེ་འདྲའི་སྐོར་ལ་རོ། དེ་འདྲའི་མུ་བི་དེ་འདྲའི་ཊའིབ་དེ་འདྲ་འཁྲབ་མེད་བ། མང་ཆེ་མང་ཆེ་སྐད་ཆ་མང་པོ་བཤད་དེ་ཀོལ་ཞིག་ལ་དེ་འོང་དེ་འདྲ་བཤད་ན་སྐད་ཆ་རྐྱང་རྐྱང་བཤད་དེ་དེ་འདྲ་རེད། ཡིན་ནའི་འདི་མུ་བི་འདི་ཏིས་མ་འདྲ་བ་འདྲ་བྱུང་སོང་། བོད་པ་རང་གིས་ང་རང་ཚོ་དུ་སྒྲུང་ཅིག་བཤད་དགོས་འདུག་བ། ང་ཚོ་བོད་པ་མང་ཆེ་རི་ལི་ཇན་དང་པིས་དང་དེ་འདྲའི་སྐོར་ལ་མང་པོ་འདུག་བ། ཡིན་ནའི་ང་ཚོ་ཆུ་བཞི་སྒང་དྲུག་དང་དེ་ཚོ་སྒྲུང་དེ་ཚོ་ཡོད་ཡོད་པ་ཅིག་སྒང་ལ་ཤུགས་ཆེན་པོ་བྱས་ནས་ཡག་པོ་བྱས་ནས་བཤད་མི་འདུག་བ། བོད་པ་གི་ཀོས་རང་ད་ག་རང་ཁྱེར་ནས་ནི་མ་སྒྲུང་འདི་བཤད་ཡག་གི་འོ་འདི་པི་ལེ་ནིང་ད་ག་རང་ཡིན། ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གིས་རྒྱ་དམར་གྱི་བཙན་འཛུལ་ལ་འགོག་རྒོལ་དམག་འཐབ་བྱས་པའི་ལོ་རྒྱུས་ནང་། བོད་ཀྱི་བུད་མེད་ཁག་ཅིག་གིས་དམག་གི་སྒྲིག་འཛུགས་དེ་ཉིད་ལ་གཞོགས་འདེགས་ཞུས་པའི་སྐོར་ལོ་རྒྱུས་ནང་གསལ་ཡོད་པ་བཞིན། རྒྱ་གར་ཤར་ཕྱོགས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་སྐྱེས་འཚར་བྱུང་བའི་པད་མ་མཚམས་གཅོད་ལགས་ཀྱིས་ཆུ་སྒང་དམག་གིས་རྒྱ་དམར་ལ་ཕར་རྒོལ་བྱས་པའི་སྐབས་ཨ་མོ་ཞེས་པའི་བུད་མེད་དེ་ཡིས་དམག་འཁྲུག་སྐབས་བློ་སྟོབས་ཆེན་པོ་ཡིས་ཕྲུ་གུ་དང་བུད་མེད་སྲུང་སྐྱོབ་ཇི་ལྟར་བྱས་པའི་སྐོར་འཁྲབ་སྟོན་གནང་འདུག་ང་སྐུ་ངོ་བསམ་གཏན་ཡ་ཇི་སྤུན་ཀྱག་བུ་མོ་རོལ་ཆགས་ཡོད་རེད་ཡ། མོ་མིང་ལ་ཨ་མོ་རེད། ཨ་ནི་མོ་ནང་མི་ནང་ལོགས་ནས་དེ་བློ་ཁོག་ཆེ་ཡ་དྲང་དེ་འདྲ་ཅིག་རེད་ཤག་ཡ། སོ་སོ་ཅོ་ཅོ་མི་དེ་བསམ་པ་ལ་ཨ་ནི་སོ་སོ་ཅོ་ཅོ་ཡ་ཇི་ད་ཝའིཕ་ཡོད་ར། རྣམ་རྒྱལ་རྣམ་རྒྱལ་ཁོ་གཉིས་སྤུ་གུ་གཉིས་དེ་ཡ་ཨ་ནི་ཡི་པྲོ་ཊེཀ་བྱས་རོ་རེད་ཤག་དེ་ལྟད་མོ་ནང་ལ་ཡ། ང་འདྲ་བ་ན་ད་ཆུ་བཞི་སྒང་དྲུག་ལ་ནི་ཡོད་པ་ཧ་གོ་གི་ཡོད། ད་ཡིན་ན་ཡང་ཆུ་བཞི་སྒང་དྲུག་ནང་ལོགས་ད་དངོས་སུ་ང་ཚོ་ད་ཝོ་རི་ཡར་དེ་ཚོ་ཡོད་ར། ཁོང་ཚོ་གི་དཀའ་ལས་ག་འདྲ་རྒྱག་ཡིན་མེད། ཨ་ནི་ཁོང་ཚོ་ནང་མི་ལ་ག་རེ་ཨི་ཕེག་ཊི་ཡིན་མེད། ཨ་ནི་སྐུ་མདུན་ད་བོད་ནས་ས་རྒྱ་གར་བོ་ཌར་ལ་འཁྱོལ་དུས་ཙམ་པ་ལ་ཨི་མོ་ཤན་ཅིག་ཡོད་ར། དེ་ང་ཚོ་གོ་བསྡད་ཡོད་ར་མ་རེད། ད་ད་ལྟ་ལྟད་མོ་དེ་འཁྲབ་དུས་ཙམ་པ་ལ་དངོས་སུ་ང་ཚོ་ཚོར་ཐུབ་དོ། ཚང་མ་མིག་མདུན་ལ་མཐོང་དུས་ཙམ་པ་ང་རང་དངོས་སུ་ད་ཕ་བོད་ལ་རང་ཡོད་བསྡད་རྒྱུ། ཨ་ནི་ངའི་མིག་མདུན་ལ་ཁོ་རང་ད་སྐུ་མདུན་ཕ་ནི་ནས་ཕེབས་རྒྱུ་དང་ཨ་ནི་ཝོ་རི་ཡར་ཚང་མ་ཅིག་དཀའ་ལས་རྒྱག་བསྡད་རྒྱུ་དང་ཨ་ནི་ནང་མི་ཁ་བྲལ་རྒྱུ་དང་དེ་ཚང་མ་དངོས་སུ་ཚོར་ཐུབ་ཡོད་ན་ཞིག་ང་ཚོར་ཡ་བྱོས་དེ་ལྟད་མོ་འཁྲབ་དུས་ཙམ་པ་ལ། ཡང་དེ་དང་ཕྱོགས་མཚུངས་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་བོད་ཀྱི་དགོན་སྡེ་ཁག་དང་གྲྭ་བཙུན་སྟོང་ཕྲག་མང་པོར་གནོད་སྐྱོན་ཚབས་ཆེན་བཏང་ཡོད་པ་མ་ཟད། དགེ་འདུན་པ་མང་པོ་ཞིག་ཀྱང་བསྟན་སྲུང་མི་རིགས་ཀྱི་ཆེད་དུ་ཆུ་སྒང་སྒྲིག་འཛུགས་ནང་མཉམ་ཞུགས་བྱས་ཡོད་པ་རེད། ད་རེས་གློག་བརྙན་དེའི་ནང་རྒྱ་ནག་གི་བཙན་རྒོལ་ལ་ཕར་རྒོལ་བྱེད་མཁན་དགེ་འདུན་པ་ཞིག་གི་ལོ་རྒྱུས་དུམ་བུ་ཞིག་མེག་སི་ཀོ་གནས་བཞུགས་དཔལ་ལྡན་བདེ་ཁང་ལགས་ཀྱིས་འཁྲབ་སྟོན་གནང་འདུག་ད་ང་ག་རེ་མཁན་པོ་ཅིག་བྱས། དེ་ནས་མཁན་པོ་ནས་ནི་དམག་མི་ལ་འཛུལ་བྱས་ཆུ་བཞི་སྒང་དྲུག་ལ་ཇོའིན་བྱས། འདི་གི་ད་མེན་འགྲོ་ཆགས་ཀྱི་འདུག་ར། ད་ཌི་ཊེལ་དེ་རྗེས་ལ་མུ་མཐུད་ཐོན་གྱི་ར། སྤྱིར་ལོ་རྒྱུས་ནི་རྒྱལ་ཁབ་གང་ཞིག་གི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་དུས་རབས་ཀྱི་འཕེལ་ཕྱོགས་བཅས་ཀྱི་ནང་བཙན་འཛུལ་དང་འགོག་རྒོལ། ནང་འཁྲུག་དང་ཕྱི་འཐབ། འཛུགས་སྐྲུན་དང་འཕེལ་རྒྱས་སོགས་མདོར་ན་མི་རིགས་དེ་ཡི་བྱུང་འདས་ཀྱི་སྣང་བརྙན་གསལ་བའི་མེ་ལོང་ལྟ་བུ་ཞིག་ཡིན་པ་མ་ཟད། མདུན་ལམ་གསལ་བའི་སྒྲོན་མེ་ཞིག་ཀྱང་ཡིན་པས། གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་ཚང་ལགས་ཀྱིས་སྒྱུ་རྩལ་གྱི་ལམ་ནས་བོད་མིའི་དངོས་བྱུང་ལོ་རྒྱུས་བོད་མི་རང་ངོས་ནས་འཁྲབ་སྟོན་དང་བཟོ་སྐྲུན། རྩོམ་སྒྲིག་བྱས་ཏེ་འཛམ་གླིང་ལ་གསལ་སྟོན་བྱེད་རྒྱུར་དམིགས་ཡུལ་དེ་བཞིན་ལོ་མང་གོང་ནས་ཡོད་འདུག། བོད་སྦུག་ལ་ཡོང་མཁན་དེ་ཚོ་གིས་བཙན་བྱོལ་སྦུག་ལ་བོད་པ་དེ་ཚོ་ཨེ་འདྲས་འདུག། བོད་དོན་དོན་དག་ལ་བོད་ཀྱི་དོན་དག་ལ་ད་ནི་བོད་པ་ཚང་མ་རུག་ནས་འདི་འདྲས་བཟོས་ཤག། དམིགས་བསལ་གྱི་ད་ལོ་ཆུང་བ་དེ་ཚོ་རེད། ཨ་ནི་ང་ཚོ་ཚང་མ་གིས་འདི་འདྲས་བྱེད་ན། སྐུ་མདུན་གྱི་འགན་འདི་ང་ཚོ་གི་སྐུ་མདུན་ལ་བསྟོད་ར་གཅིག་པུ་བཏང་དཔེ་ལས་གཅིག་པུ་འཁྲབ་འགྲིག་མ་རེད། འགན་འདི་ང་རང་ཚོ་སོ་སོ་དཔུང་པ་སྒང་ལ་འཁྱེར། ཨ་ནི་ང་ཚོ་མཐར་སྐྱེལ་ཡ་དེ་ང་ཚོ་གི་འགན་དེ་ང་ཚོ་གི་ར། སྒྲུང་འདི་ང་ཚོ་རེད། ལུང་པ་ང་ཚོ་གི་ཤོར་རེད། ལུང་པ་ང་ཚོ་གི་ཤོར་དུས་ག་ལ་ལུང་པ་ཚུར་ལེན་ཡ་གི་འབད་བརྩོན་དེ་ང་ཚོ་གི་བྱེད་དགོས་རེད། ཨ་ནི་རོགས་པ་གཞན་པ་ཚང་མར་བྱེད་ཆོག་གི་རེད་པ། གཞན་ཡང་ཕྱི་ལོ་1958ལོ་ཡི་ཟླ་བ་6པའི་ཚེས་16ཉིན་བོད་ལྷོ་ཁ་ལྕགས་རྩ་འབྲི་གུང་ཐང་དུ་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་མཆོག་གི་སྣེ་ཁྲིད་འོག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒོད་རྣམས་ལྷན་འཛོམས་ཀྱིས་ཆུ་སྒང་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་ཉིད་བཙུགས་ཏེ། ད་ཆ་མི་ལོ་ཧྲིལ་པོ་65འཁོར་གྱི་ཡོད་ཅིང་། ཉེ་རབས་བོད་ཀྱི་ལོ་རྒྱུས་ནང་རྒྱལ་ཁབ་དང་རང་དབང་འཐབ་རྩོད་ནང་དམག་གི་སྒྲིག་འཛུགས་ཀྱིས་ཁ་གཏད་གདོང་ལེན་བྱས་པའི་དམིགས་བསལ་ལེ་ཚན་ཞིག་ཆགས་ཡོད་པ་མ་ཟད། ཨ་མི་རི་ཀའི་གསང་བའི་ཡིག་ཆ་དང་རྒྱ་ནག་དམག་གི་ལོ་རྒྱུས་སོགས་ཀྱི་ནང་ལ་ཡང་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2020ལོའི་ཕྱི་ཟླ་5པའི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་སྩལ་བའི་སྐབས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ད་ང་ཚོ་ད་དེ་རིང་ཁ་སང་ཅིག་ང་ཚོ་ཟེར་ནས་ད་མཐར་ཐུག་འདི་ངས་ལ་ང་། དེ་ནས་ང་ཚོའི་ད་ཚོགས་པ། ཨ་ནི་ང་ཚོའི་སྤྱི་ཚོགས། ང་ཚོའི་རྒྱལ་ཁབ་ཟེར་དེ་ག་རོ་ཅིག་ཞིབ་བྱས་ན་སྔ་མོའི་བག་ཆགས་དེ་ཤུགས་ཆེན་པོ་ཞིག་འདུག་ག། ད་འདི་ང་ཚོ་མི་གཅིག་གྱུར་ཡིན་པ། ང་ཚོ་མིའི་ཁྱིམ་ཚང་གཅིག་གྱུར་ཡིན་པ་གཅིག་གི་འདུ་ཤེས་འདི་ཞེ་པོ་གལ་ཆེན་པོ་མཐོང་གི་འདུག། ང་ཚོ་ཆོས་བརྒྱུད་ཁག་གི་བསླབ་བྱ་ལ་ཡང་མི་གཅིག་གྱུར་བཤད་ཀྱི་མ་གཏོགས་མི་ལ་དབྱེ་འབྱེད་བཏང་གི་མི་འདུག་ག། བྱས་ཙང་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ས་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ལ་ཡང་ཕན་ཐོགས་ཡོད་འདུག་ཅེས་རེད་ཤག། ཨེ་ནས་ཁ་ས་ད་རོགས་ཞུ་ཡ་དེ་སྤྱི་སེམས་འཁྱེར་ཡ་དེ་མི་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་འཁྱེར་ནས་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ནས་ཆོས་བརྒྱུད་ཁག་ཅིག་ཆ་བཞག་ནས་མིའི་ཆོས་ལུགས་ཆགས་བསྡད་ཡོད་རེད། མི་ལ་ཕན་གྱི་ཡོད་རེད། མིའི་བྱམས་བརྩེ་པའི་གོང་མཐོར་སྤེལ་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་མི་ལ་ཕན་གྱི་ཡོད་རེད། དཔེར་ན་ལྟ་གྲུབ་འདྲ་མི་འདྲ་ཟེར་མཁན་དེ་དཔེར་ན་ཁ་ལག་ནང་བཞིན་རེད། ང་ཚོ་ཟ་ཁང་གཅིག་གི་ནང་ལོགས་ལ་ཡ་ཁ་ལག་སྣ་ཁ་གཅིག་རྐྱང་རྐྱང་ཞིག་བཏང་པ་ཡིན་ན་ག་ཚོད་ཟིན་ཟ་ཁང་ནང་ལ་མི་ཡོང་མཁན་ར་ཡོང་མ་རེད། ཁ་ལག་སྣ་ཁ་མི་འདྲ་ཡོད་པ་ཡིན་ན་སོ་སོ་སོའི་དཔེ་ཡང་ཅིག་བྲོ་བ་རུ་མི་འདྲ་མི་འདྲ་ལས་དགའ་མོས་བྱེད་བྱེད་ཡོང་གི་རེད་པ། འདི་ནང་བཞིན་ང་ཚོ་ཆོས་ཕྱོགས་ཐོག་ནས་ལྟ་གྲུབ་འདི་འདྲ་མི་འདྲ་ཡོད་པ་ཡིན་ན་མི་མང་པོ་ལ་ཡ་ཅིག་ཕ་གི་དོ་སྣང་སླེབས་ཡ་དང་ཅིག་རྣམ་དཔྱོད་འཕེལ་ཡ་ལ་ཡ་ཕན་གྱི་རེད་པ། གཅིག་གཅིག་རྐྱང་ཡིན་ན་འཁོར་དེ་རྐྱང་རྐྱང་སྐོར་རྒྱབ་བསྡད་པ་ཡིན་ན་ཡང་ག་ཚོད་སོང་ནས་ཅིག་ཁྲིད་དུ་མ་སོང་ནས་རྣོ་མེད་བསྡད་པའི་བཟོ་འདྲ་ཅིག་ཁོ་ཡོང་ཡ་འདུག་ག། ས་དེ་འདྲ་ཡིན་དུས་ཆོས་བརྒྱུད་མང་པོ་ཡོད་པ་འདི་མི་ལ་ཡ་ཕན་གྱི་འདུག་བསམ་དྲན་གྱི། ད་ང་ཚོ་གལ་ཆེ་ཤོས་དེ་ཆོས་བརྒྱུད་ཚང་མ་ལོག་གི་བསླབ་བྱ་གཅིག་གྱུར་ཡིན་པ་ད་དེ་ད་ང་ཚོ་བསམ་བློ་བཏང་དགོས་རེད། དེ་སྔ་ལོ་རྒྱུས་ཀྱི་ནང་ལ་ཆོས་ལུགས་ཕན་ཚུན་རྒྱག་རེས་རྒྱག་ཡག་འཁྲུག་པ་རྒྱག་གསོད་རེས་གཏོང་ཡག་ཡོང་གི་ཡོད་རེད། དེ་ཚོ་གཙོ་བོ་ཆབ་སྲིད་དང་འབྲེལ་ནས་ཡོང་གི་ཡོད་རེད། དཔོན་པོ་དེ་རྒྱལ་ཁབ་ཀྱི་ག་སོག་རེད་པའི་ཆོས་བརྒྱུད་ད་གའི་འབྲེལ་བ་ཡོད་སའི་རྒྱལ་པོ་དེ་ཚོ་གྲས་ཀྱིས་ད་དུ་བེད་སྤྱོད་བྱེད་པའི་བཟོ་འདྲ་ཅིག་འདུག་ག། ད་ང་ཚོ་དུས་རབས་གསར་པ་ཅིག་སྒང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་མི་གཅིག་གྱུར་གྱི་འདུ་ཤེས་དེ་མ་རྩ་ལ་བཞག་པའི་ཐོག་ལ་ཨེ་ནི་ཆོས་ལུགས་དེ་ཡི་དེ་ཚང་མ་ལོག་མི་ཡི་ཆོས་ལུགས་རེད། མི་ལ་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་ཡི་དེ་བྱས། ཁ་ས་ཞུ་ཡ་དེ་ཡི་དེ་ཨོ་དེ་འདྲ་ཡིན། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།